11པའི་སློབ་གཉེར་བ་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་གི་སློབ་ཚན་འདི་དབུ་འཛུགས་ཞུ་ཡ་ཡིན། དེ་རིང་གི་སློབ་ཚན་འགྲོ་ཡ་དེ་ད་ལྟ་ང་རང་ཚོ་གི་ཤོ་ལོ་ཀ་གྲངས་བརྩི་བ་ཡིན་ན་23། 24། 53 དེ་འགྲོ་ཡ་ཡིན། འོ་དེ་ཙང་ཁ་སང་གོང་དུ་ཞུ་བ་ནང་བཞིན། ཕ་གི་ནང་ལ་ཚིག་དོན་དེ་གི་འགྲེལ་བཤད་ཚིག་དེ་གི་ཚིགས་བཅད་ཡིན་ན་ཚིག་རྐང་གསུམ་ཡོད་ན་ཚིག་རྐང་ཞིག་འགྲེལ་བཤད་དེ་སོ་སོ་རང་ཚིག་གང་ནས་རྒྱབ་ཐུབ་པ་བྱས་ཏེ་གནད་འགག་ཆེན་པོ་རེད། ཁ་ཤས་ཕར་འགྲེལ་བཤད་རྒྱབ་ཚར་བའི་སྐབས་ལ་ངས་འགྲེལ་བཤད་དེ་ཀློག་ཡིག་ཚད་བཏང་བའི་སྐབས་ལ་ངས་འགྲེལ་བཤད་དེ་ཕར་ཞུས་བཞག་ན་ཕན་ཐོགས་ཅང་ཡོད་མ་རེད། རང་ཚིག་སྒང་ལ་བྲིས་ཐུབ་པ་ཡིན་ན་དག་ཆ་ཅིག་བསམ་བློ་བཏང་། བརྗོད་བྱ་ཅིག་བསམ་བློ་བཏང་ཡ་ཡོད་རེད། ཕྲད་བསམ་བློ་བཏང་ཡ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་འགྲེལ་བཤད་རྒྱབ་པའི་དབང་དུ་བཏང་སོང་ན་རང་ཚིག་སྒང་ལ་རྒྱབ་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ད་དེ་རིང་གི་འགྲོ་ཡ་གི་སློབ་ཚན། དེ་རིང་གི་འགྲོ་ཡ་བརྩི་བ་ཡིན་ན་ཤོ་ལོ་གསུམ་འགྲོ་ཡ་ནང་ནས་དང་པོ་དེ་བྱས། ཤོ་ལོ་ཁོ་རང་གི་གྲངས་ཀ་བརྩི་བ་ཡིན་ན་23པ་དེ་དང་པོ་ཚིག་གི་དོན་དག་དེ་བཤད་ཀྱི་ཡིན། མཐོན་པོ་ཟེར་དུས་ཀ་དམའ་བོ་གི་ལྡོག་ཕྱོགས་རེད་བ། མཐོན་པོ། མི་གོ་གནས་མཐོན་པོ་ཟེར་གྱི་རེད་བ། མཐོན་པོ་གི་ལྡོག་ཕྱོགས་དམའ་བོ་རེད། ང་རྒྱལ་ཅན་ཟེར་དུས་ཀ་མི་ང་རྒྱལ་ཅན། ང་མ་གཏོགས་མེད་ཟེར། ང་རིན་པོ་ཆེ། འོ་ང་རྒྱལ་ཅན་གྱི་མཚང་མོ་མཚང་ང་མཚང་ཟེར་ན་སྐྱོན་རེད་སྐྱོན། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ན་སྐྱོན། མོ་མཚང་ང་ཟེར་ན་མཚང་ཟེར་ན་མི་ཚང་མ་མ་རེད་ད། མི་ཚང་མ་དེ་མཚང་ང་མཚང་ཡིན་པ། བྱས་ཙང་ཕ་གི་བོད་པའི་ཚིག་ནང་ལ་ཚིག་གི་སྒྲ་ཙམ་འདྲ་ན་ཡང་དོན་ལ་ཁྱད་པར་ཤིན་ཏུ་ཆེ་ཟེར། འོ་མོ་མཚང་ང་མཚང་ཟེར་དེ་སྐྱོན་ཆེ། མ་གྲུ་ཟེར་དེ་ང་ཚོ་ནང་སྐྱོན་སྟོན་པ་ཟེར་བ་རེད། དཔེར་ན་ཙི་ཙི་གི་ས་བྲུས་འདུག་ཟེར་གྱི་རེད། དཔེར་ན་ཁྱི་དེ་འདྲ་གི་ས་བྲུས་འདུག་འོ་དེ་བྲུས་པ་ཟེར་བ་དེ་རེད། དེ་ནས་བསམ་ངན། བསམ་ངན་ཟེར་ན་བསམ་བློ་ངན་པ་འཁྱེར་ཏེ་བསམ་ཁ་སང་དོན་ཡིན་པ། ཕྱི་ཐག་ཐུང་ཟེར་དེ་ག་རེ་ཟེར་ལབ་པ་ཡིན། ཨག་གསར་ཚ་བོ། ཨག་གསར་ཚ་བོ། གཞུང་རིང་པོ་ཟེར་བའི་སྒང་ལ་དཔེར་ན་གྲོགས་པོ་ཡིན་པ་གྲོགས་པོ་མུ་མཐུད་གྲོགས་པོ་ཆེ་ཨག་གསར་མེད་པ་བྱས་ནས། སློབ་ཕྲུག་ཅིག་སྔོན་འགྲོ་སྒང་ནས་གྲོགས་པོ་ཡིན་པ་ཡིན་ནའང་འཛིན་གྲྭ་དང་པོ་སྒང་ནས་གྲོགས་པོ་ཡིན་པ་ཡིན་ན་གཉིས་པ་གསུམ་པ་བཞི་པ་ལྔ་པ་འགྲོ་བ་དང་མཐོ་རིམ་སློབ་གྲྭ་མ་སླེབས་བར་དུ་གང་བྱས། ནམ་མཉམ་དུ་བསྡད་པའི་བར་དུ་གྲོགས་པོ་བྱེད་པ་འོ་དེ་ལ་ཕྱི་ཐག་ཁ་སང་དེ། ཕྱི་ཐག་རིང་བ་ཟེར་བ། ཕྱི་ཐག་གཞུང་རིང་བ། ཕྱི་ཐག་རིང་བ་ཟེར། ཕྱི་ཐག་ཐུང་བ་ཟེར་ཨག་གསར་ཚ་བོ། ཨག་གསར་ཚ་བོ། ཁ་སང་ཡོད་བ་མི་ཀླད་ཆུང་གི་མཚན་ཉིད། འདྲིས་མ་ཐག་ཐུག་མ་ཐག་ངོ་ཐུག་མ་ཐག་པའི་མི། འཕྲད་མ་ཐག་པའི་མི་ལ་ངོ་ཤེས་དང་། འདྲིས་མ་ཐག་པའི་མི་ལ་བློ་གཏོད་དང་། འོ་དེ་ཟེར། འོ་དེ་ཚོ་མ། ཕྱི་ཐག་ཐུང་ཟེར་དེ་གཞུང་རིང་པོའི་ཨག་གསར་ཚ་བོ་བྱེད། གྲོགས་པོ་མ་བྱེད་ས་མག་མི་འདུག་བ། ཞེ་སྡང་ཟེར་དུས་ང་སེམས་ནང་ནས་ཞེ་ཟེར་ན་སེམས་གཏིང་ནས་དགའ་བོ་མེད་པ་བྱས། ཕར་ཕྱོགས་མི་དེ་ལ་ག་དུས་ཡིན་པ་ཡིན་ན་ཡང་ཕར་ཕྱོགས་མི་ནག་པོ་བྱས་སྡོད་ཅེས་ཕྲག་དོག་བྱས་པ་དེ་ལ་ཞེ་སྡང་ལབ་རེད། ཁ་འཇམ། ཁ་འཇམ་པོ། ཁ་མི་ཁ་ཡི་ཁ་འཇམ་པོ་ཞེ་པོ་ཡོད་རེད། སེམས་ནག་པོ་བྱས་ཁ་འཇམ་པོ། ཁ་འཇམ་གཏིང་ནག་ཟེར་གྱི་འདུག་འོ་དེ་ཅན། རང་ཟོན་ཆུང་། རང་ཟོན་ཟེར་དུས་ད་དོགས་ཟོན་བྱེད་དགོས་རེད་ལབ། ད་དོན་མེད་དོན་དག་མེད་པའི་གཏམ་ལ་ཡང་ཡང་ཟེར། བསྐྱར་ཟློས་ཟེར་ཡོང་ང་མ་ཟེར་ན་དོན་ཆུང་ཆུང་དོན་གྱི་བསྐྱར་ཟློས་ཟེར་ན་ཡང་དེ་ཡང་ཡང་ལབ་ཆོག་དུ་མ་ལབ་ཟེར་ལབ། ད་ཚིགས་བཅད་དེ་འགྲེལ་བཤད་རྒྱག་ཡིན་ད། མཐོན་པོ་ང་རྒྱལ་ཅན་གྱི་མཚང་མ་འབྲུ། བསམ་ངན་ཕྱི་ཐག་ཐུང་དང་གྲོགས་མ་བྱེད། ཞེ་སྡང་ཁ་འཇམ་ཅན་ལ་རང་ཟོན་ཆུང་། དོན་མེད་གཏམ་ལ་ཡང་ཡང་བསྐྱར་ཟློས་སྤོངས། ཞེས་པའི་འགྲེལ་བཤད་ནི་ཚིག་རྐང་གཅིག་ད་འདི་ཚིག་རྐང་བཞི་འདུག་བ། ཚིག་གཅིག་ཏག་ཏག་ཡོད་རེད། པའི་ཚིག་དེ་ཚོ་ཡག་པོ་ཞེ་པོ་ཡོད་རེད། མ་འབྲུ་མ་བྱེད་ཟེར། མ་འབྲུ་ཟེར་ཡ་དང་མ་བྱེད་ཟེར་ཡ་དང་ཟོན་ཆུང་ཟེར་ཡ་དང་བསྐྱར་ཟློས་སྤོངས་ཟེར་ཡག་པོ་འདུག་བ། འདི་ན་འགྲེལ་བཤད་ནི་ཟེར། མི་གོ་གནས་མཐོན་པོར་ཡོད་མཁན་ག་ཟེར། མི་མཐོན་པོ་ཡོད་པ་གང་ཞིག་མི་མཐོན་པོ་ག་ཟེར། མི་མཐོན་པོ། མི་གོ་གནས་མཐོན་པོ་ཡོད་པ་གང་ཞིག་ཡོད་པ་དང་ཆབས་ཅིག་ཏུ་ང་རྒྱལ་ཅན་གྱི། ང་རྒྱལ་ཅན་གྱི་མཚང་མ་འབྲུ་ཟེར། ང་རྒྱལ་ཅན་གྱི་གང་ཟག་ཟེར་དྲན་ལ་མ་འགྲིག་མ་འགྲིག་མི་གང་བྲིས་ས་འདུག་མི་གོ་གནས་མཐོན་པོ་ཡོད་པ་གང་ཞིག་ང་རྒྱལ་ཅན་གྱི་གང་ཟག་གི་མཚང་མ་འབྲུ་ཟེར། མཚང་སྐྱོན་མ་འདོན་ཟེར་ལབ་རེད། མཚང་མ་འབྲུ། སྐྱོན་མ་འདོན། ག་རེ་ཡིན་ཟེར་ན་རང་ཉིད་ལ་དཀའ་ངལ་འཕྲད་ཟེར་འདུག་བ། སྐྱོན་བཏོན་པ་ཡིན་ན་ཕར་ཕྱོགས་མི་ལ་ཁོ་འདི་ཡོད་རེད་བ། གོ་གནས་དང་དབང་ཆ་ཡོད་རེད་བ། བྱས་ཙང་ཁྱེད་རང་སྐྱོན་བཏོན་ག་བྱས་ན་ཁྱེད་རང་ལས་མང་པོ་དཀའ་ངལ་འཕྲད་སྲིད་པ་རེད་ལབ། རང་ཉིད་དཀའ་ངལ་འཕྲད་སྲིད། མཐོན་པོ་ང་རྒྱལ་ཅན་གྱི་མཚང་མ་འབྲུ། ད་འོག་ཏུ་ཚིག་རྐང་གཉིས་པའི་འགྲེལ་བཤད། ཚིག་རྐང་གཉིས་པའི་འགྲེལ་བཤད་དུ་སྐྱོན་བཏོན་འདུག་བ། ང་རྒྱལ་རང་ཉིད་ད་ཅེས་ཟེར། འདུག་བ། འདི་མི་བསམ་ངན་ཅན་དང་འདུག་བ། མི་བསམ་ངན་ཅན་དང་། བསམ་ངན་ཅན། མི་བསམ་ངན་ཅན་དང་། གཞུང་རིང་པོ་མེད་པ། ཨག་གསར་ཚ་བོ། གཞུང་རིང་པོ་ཟེར་ན་ཨག་གསར་མེད་པ། རྒྱུན་རིང་པོ་བསྟུན་ཐོག་གཞུང་རིང་པོ་ཟེར་བ་འདི་ལ། ཕྱི་ཐག་ཐུང་ཟེར་ཡ་དེ་གི་འགྲེལ་བཤད་རྒྱག་པ་ར། ཕྱི་ཐག་ག་ཟེར། གཞུང་རིང་པོ་མེད། གཞུང་རིང་པོ་ཟེར་དུས་ང་ལ་དཔེ་མི་སྲིད་ཐག་རིང་པོ་གནས་ཐུབ་ཀྱི། གཞུང་རིང་པོ་མེད་པའི་མཉམ་དུ་གྲོགས་མ་བྱེད་འདུག་བ། མི། ག་ཟེར་ལབ་པ་ཡིན་ན་བསམ་པ་ངན་པ་ཡིན་པ་གང་ཞིག་ལ་ཕྱི་ཐག་ཐུང་ཟེར་དུས་སྒང་ལ་ཕུགས་རྒྱང་རིང་པོ་བསམ་བློ་མི་ཐུབ། གནས་སྐབས་གནས་སྐབས་མ་གཏོགས་བསམ་ཁོ་རང་ལ་དགོས་པ་ཁོ་རང་ལ་ཕན་ཐོགས་ཡོད་པའི་རྒྱུ་མཚན་དེ་དེ་འདྲ་ལབ་པ་ནི་གནས་སྐབས་གནས་སྐབས་བསམ་བློ་བཏང་གི་མ་གཏོགས་མ་བཏང་བཏང་བ་མ་གཏོགས་ཐག་རིང་པོ་བསམ་བློ་བཏང་མི་ཐུབ་མཁན། འོ་དེ་མཉམ་དུ་ལ་གྲོགས་མ་བྱེད་ལབ་རེད། འདུག་བསམ་ངན་འཆི་བདག་ཅེས་ནི་བསམ་པ་ངན་པ་ཡིན་པ་གང་ཞིག་ལ། གཞུང་རིང་པོ་མེད་པས་མཉམ་དུ་གྲོགས་མ་བྱེད། ད་ཤིག་ཏུ་ལྡན་འདུག་གྲོགས་མ་བྱེད། ཞེ་སྡང་ཁ་འཇམ་ཅན་ལ་རང་བཟོ་ཆུང་འདུག་ཕྱིའི་མཐོང་ཚུལ་ལ་ཁ་འཇམ་པོ་ཡོད་ན་ཡང་འདུག་མི་ཁ་སྐད་ཆ་དཔེ་སྙན་པོ་ཞིག་ཡོད་ན་ཡང་རང་བཞིན་ཞེ་སྡང་ཅན་གྱི་རང་བཞིན་ང་རྒྱལ་ཅན་ཞེ་ཕྲག་དོག་ཅན་ཞེ་སྡང་ཅན་གྱི་གང་ཟག་ལ་དོགས་ཟོན་བྱེད་དགོས་སོ། དོགས་ཟོན་བྱེད་དགོས་རེད་ལབ། དོགས་ཟོན་ཟེར་དུས་ང་ལ་ཁྱེད་ཚོ་ཨིན་ཇི་སྐད་ལ་be careful ཟེར་དོ་དེ་ཟེར་འོ་དེ་བྱེད་དགོས་རེད་ལབ། དོགས་ཟོན་བྱེད་དགོས། ད་ཐ་མ་དེ། དོན་མེད་གཏམ་ལ་ཡང་ཡང་བསྐྱར་ཟློས་པ་འདུག་དོན་ཆུང་ཆུང་མ་གཏོགས་མེད་པའི་སྐད་ཆ། སྐད་ཆ་ལ་སྐད་ཆ་ཡང་ན་གཏམ། སྐད་ཆ་ཡང་ན་གཏམ། སྐད་ཆ་ཡི་གཏམ་ག་རེ་བཤད་འདྲ་བསྟན་ལ། བསྐྱར་ཟློས་ཡང་ཟློས་བྱེད་མི་རུང་སྟེ་དགོས་པ་ཆུང་བའོ་ཟེར། བསྐྱར་ཟློས་ཡང་ཟློས་ཡང་བསྐྱར་ཡང་བསྐྱར་བཤད་རྒྱུ་ཡོད་མ་རེད། ག་རེ་ཡིན་ཟེར་ན་དགོས་པ་རྒྱུ་མཚན་ཞེ་དྲག་ཡོད་མ་རེད་ལབ་རེད། འོ་དེ་རིང་གི་བསླབ་རྒྱུའི་ཚིག་རྐང་ཚིགས་བཅད་ཡོད་པ་གང་ཞིག་ལ་ཚིག་རྐང་བཞི་ཚང་བསྡད་མཁན་འགྲེལ་བཤད་དེ་ཚིགས་བཅད་གཅིག་ཏག་ཏག་ནི་འགྲེལ་བཤད་ཀྱི་ཚར་བ་བྱས། ད་24་པ་དེ། བྱེད་སྟངས་ཡང་ཚིག་གི་དོན་དག་བཤད་ཀྱིན་ད་ཕྱུག་པོ་ཟེར་དུས་སྒང་ལ་འདི་རེད་བ། རྒྱུ་ནོར་ཕྱུག་པོ་ཡོད་མཁན་དབུལ་པོ་གི་ལྡོག་ཕྱོགས། ནོར་ལ་སོགས་རྒྱུ་ནོར་ལ་སྤྱོད་ཤེས་ཟེར་བེད་སྤྱོད་བཏང་ཤེས་ན་ཟེར། སླད་ཟེར་ན་སླད་མ་འོངས་པ། སླད་མ་འོངས་པ་འཕེལ་ཟེར་ན་གོང་དང་གོང་དུ་འཕེལ་བ། མི་ལྟོགས། མི་ལྟོགས་ཟེར་ན་འདི་ན་མི་སྐྱོ་བོར་གོ་བ་རེད། མི་ལྟོགས་ཅི་ན་ལྟོགས་ཟེར་ཏེ་གྲོད་ཁོག་ལྟོགས་པ་རེད་བ། མི་ལྟོགས་ཟེར་མི་ལྟོགས་པ་ཟེར་ན་མི་སྐྱོ་བོ་ལ་གོ་ཡ་རེད། བོ་ས་གི་གུ་སི་ས་སི། བོ་ས་ར་བྲ་ས་གི་གུ་སི་ས་ཞེས་ཞབས་སི་ཞིབ་ཟེར་དུས་སྒང་ལ་ང་ཚོ་མ་སོང་ན་ཅིག་འདི་ཡོད་རེད་བ། བེད་སྤྱོད་བཏང་དགོས་ཏེ་བེད་སྤྱོད་བཏང་མཁས་པོ་བྱེད་ཡ། དཔེར་ན་སྒོར་མོ་100་ཅིག་སྒོར་མོ་1000་དེ་གི་ཟླ་བ་གཅིག་འདང་དགོས་ཡོད་པ་ན་ཟླ་བ་གཅིག་འདང་ཡ། ཟླ་བ་གཅིག་འདང་སློབ་ཕྲུག་གཅིག་གི་སྒོར་མོ་1000་ཉི་མ་གཅིག་གཏོར་གྱི་ཡོད་པ་ཡིན་ན། སློབ་ཕྲུག་གཅིག་བདུན་ཕྲག་གཅིག་འདང་དགོས་པ་ཡིན་ན་བདུན་ཕྲག་གཅིག་ཏག་ཏག་བེད་སྤྱོད་བྱེད་ཐུབ་ཡ། ཉིན་རེ་ཉིན་རེ་མང་པོ་མ་བཏང་བྱས་ནས་ཏག་ཏག་བཞག་ཡ་ཆོག་དེ་སི་ཞིབ། བྱེད་ཐུབ་ན་བྱས་ན་རང་སྡུག་རང་ལ་སྡུག་བསྔལ་བྱུང་གི་རེད་ལབ་རེད། ད་དེ་འདུག་དབུལ་པོ་ཕྱུག་སྒང་ལ་མཐུག་པོ་ལ་འོ་དེ་ལྡོག་སོ་དབུལ་པོ་རེད་བ། ཕྱུག་པོ་གི་ལྡོག་ཕྱོགས་དབུལ་པོ་རེད་བ། རྒྱུ་ནོར་མེད་མཁན། སྡུག་ཐེག་སྡུག་བསྔལ་ཐེག་པ་དཀའ་ངལ་ལ་གདོང་ལེན་བྱེད་ཐུབ་པ། ཕོ་སོ་བྱས་ད། ནོར་ཡོད་ཟེར་དང་ཕྱུག་པོ་དང་ད་གཅིག་པ་འདྲ་བ། ཕྱུག་པོ་ནོར་ཡོད་དེ་གཅིག་པ་གཅིག་རྐྱང་རེད་བ། མེད་པོ་ཟེར་ན་དབུལ་པོ། མེད་པོ་ཟེར་ན་མེད་མཁན་དང་དབུལ་པོ་དོན་དག་གཅིག་མ་འཛུགས་ཀུན་གྱི་ཞེས། འོ་དེའི་དང་པོ་ཚིག་རེ་རེ་གི་འགྲེལ་བཤད་ཚར་བ་དེ། ད་ཚིག་རྐང་འདི་ཚིགས་བཅད་གཅིག་ཏག་ཏག་འདུག་བ། ཡང་ཚིག་རྐང་བཞི་འདུག་བ། ཕྱུག་པོ་ནོར་ལ་སྤྱོད་ཤེས་སླད་ནས་འཕེལ། མི་ལྟོགས་སི་ཞིབ་བྱས་ན་རང་སྡུག་འབྱུང་། དབུལ་ཡང་སྡུག་ཐེག་བྱས་ནས་ཕོ་སོ་བྱེད། ནོར་ཡོད་མེད་པོར་མ་འཛུགས་ཀུན་གྱི་ཞེས། ཞེས་པའི་འགྲེལ་བཤད་ནི། མི་ཕྱུག་པོ་རྒྱུ་ནོར་གང་ཡོད་པ་རྣམས། མི་ཕྱུག་པོ་རྒྱུ་ནོར་གང་ཡོད་པ་རྣམས་ཡར་དཀོན་མཆོག་ལ་མཆོད་པ་དང་། བེད་སྤྱོད་བཏང་ཤེས་ན་ལབ་ད། ཡར་དཀོན་མཆོག་ལ་མཆོད་པ་དང་དབུལ་ཕོངས་ལ་སྦྱིན་གཏོང་རྣམས་ཀྱི་དབུལ་ཕོངས་ལ་སྦྱིན་གཏོང་སོགས་བྱེད། དབུལ་ཕོངས་སོགས་བྱས་ནས། དབུལ་ཕོངས་ལ་སྦྱིན་གཏོང་སོགས་བྱས་ན་ཟེར་ནས་ཆེད་བྱས་ནས་བེད་སྤྱོད་བྱེད་ཤེས་ན། བེད་སྤྱོད་བྱེད་ཤེས་ན་རྒྱུ་ནོར་གོང་ནས་གོང་དུ་འཕེལ་བར་འགྱུར་རེད་བ། དཔེར་ན་མི་ཕྱུག་པོ་ཞིག་ཡོད་པ་ཡིན་ན་ཁོ་དཔེ་ཉག་རྒྱུ་ནོར་ཡོད་རེད་བ། སེར་སྣ་མ་བྱས་པར་ཡར་དཀོན་མཆོག་ལ་མཆོད་པ། མར་ངན་སློང་ལ་སྦྱིན་པ། ཕར་དགེ་འདུན་ལ་བསྙེན་བཀུར་བྱས་པ་ཡིན་ན། འོ་ཁོ་རང་གི་རྒྱུ་ནོར་ནི་གོང་དུ་གོང་དུ་བསོད་ནམས་དབང་གིས་ཕར་ལ་སྒོར་མོ་10་བཏང་བའི་ཐུག་ལ་སྒོར་མོ་100་དེ་འདྲ་དོ་འཕེལ་ཡོང་གི་རེད་ལབ་རེད། སེར་སྣ་མ་བྱས་པ་ཡིན་ན་མཆོད་པ་དང་དབུལ་ཕོངས་ལ་སྦྱིན་གཏོང་སོགས་བེད་སྤྱོད་བྱེད་ཤེས་ན་རྒྱུ་ནོར་གོང་ནས་གོང་དུ་འཕེལ་བར་འགྱུར་ཟེར་འདུག་ཕྱུག་པོ་ནོར་ཡོད། ཕྱུག་པོ་ནོར་ལ་སྤྱོད་ཤེས་བེད་སྤྱོད་བྱེད་ཤེས་སླད་ནས་འཕེལ། སླད་མ་འོངས་པ་ཡར་རྒྱས་གོང་ནས་གོང་དུ་འཕེལ་གྱི་རེད་ལབ་རེད། ད་མི་ཕྱུག་པོ་དེ་ཚོ་དཔེར་ན་ཕྱུག་པོ་གཅིག་གིས་ཉི་མ་གཅིག་ལ་སྒོར་མོ་འབུམ་གཅིག་དང་སྒོར་མོ་ཁྲི་གཅིག་བཏང་གི་ཡོད་ན། མི་མེད་མཁན་གྱིས་ཁོ་རང་སྒོར་མོ་ཁྲི་མ་གཏོགས་མེད་པ་ཡིན་ན་ཁྲི་གཅིག་དེ་ཉི་མ་གཅིག་བཏང་བཞག་ན་དེ་ཉི་མ་རྗེས་མ་ཟ་ཡ་མེད་ཉེན་ཁ། ཟ་རྒྱུ་མེད་པའི་ལྷག་ཡ། ཟ་རྒྱུ་མེད་པ་ལྷག་པ་ཉེན་ཁ་ཡོད། དེ་མི་ལྟོགས་ས་ནི་མི་སྐྱོ་བོ་རེད། མི་ལྟོགས་ས་ནི་སྐབས་ན་མི་སྐྱོ་བོ་ཟེར་བ་རེད་བ། མི་དབུལ་པོ་ཏག་ཏག་འདུག་འདི། མི་དབུལ་པོ་རྣམས་རང་ལ་གང་ཡོད་པ་རྣམས། མི་དབུལ་པོ་རྣམས་རང་ལ་རྒྱུ་ནོར་ཟ་ཡ་བཏུང་ཡ་གང་ཡོད་པ་རྣམས་སི་ཞིབ། སི་ཞིབ་ཟེར་དུས་ང་ལ་ད་འདང་ངེས་ཤེས། དཔེར་ན་ཟླ་བ་གཅིག་འདང་དགོས་ཡོད་ན་སྒོར་མོ་ཁྲི་གཅིག་གིས་ཟླ་བ་གཅིག་འདང་དགོས། ཟླ་བ་གཅིག་འདང་ཡ་ཏག་ཏག་བཞག་ནས། འོ་སི་ཞིབ་བྱས་ཏེ་བེད་སྤྱོད་གཏོང་མཁས་པ་ཏག་ཏག་བྲིས་འདུག་འདི་བེད་སྤྱོད་གཏོང་མཁས་པོ་བྱས་ན་མ་འོངས་པར་རང་ལ་དཀའ་ངལ་བྱུང་བ་ཡོད་འདུག་བེད་སྤྱོད་གཏོང་མཁས་པོ་བྱས་པ་ཡིན་ན་སླད་མ་འོངས་པ་མཁས་པ་བྱས་ན་མ་འོངས་པར་རང་ལ་དཀའ་ངལ་བྱུང་བ་ཡོང་སྲིད་རེད་བ། མི་གཅིག་དཔེར་ན་ཕྱུག་པོ་གཅིག་སྒོར་མོ་ཁྲི་གཅིག་ཉི་མ་བདུན་ཕྲག་གཅིག་བཏང་གི་ཡོད་པ་ཡིན་ན། དབུལ་པོ་གཅིག་སྒོར་མོ་ཁྲི་གཅིག་ཟླ་བ་གཅིག་འདང་དགོས་ཡིན། ཟླ་བ་གཅིག་མ་འདང་པ་བྱས་ནས་ཕྱུག་པོ་མི་ལ་ནི་ཕྱུག་པོ་ལ་འགྲན་བསྡུར་ཡིན་མདོག་མདོག་བྱས་ནས་བེད་སྤྱོད་བཏང་ཤེས་ན། བྱས་ཙང་ཉི་མ་15་ཙམ་ཉི་མ་10་ལྟོགས་པ་ལྷག་ཡག་གི་ཉེན་ཁ་ཡོད་རེད་བ། འོ་དེ་དཀའ་ངལ་བྱུང་བ་ཡོང་སྲིད། ད་གསུམ་པ་དེ་ལས་སླ་བོ་རེད། འདི་དཀའ་ངལ་གདོང་ལེན་བྱེད་ཟེར་བ་འདི། དབུལ་ཡང་སྡུག་ཐེག་བྱས་ན་རང་ཕོ་སོ་བྱེད་ཟེར། གལ་ཏེ་ རང་ཉིད་དབུལ་ཕོངས་ཤིག་ཡིན་ན། ཁྱེད་རང་སྐྱོ་བོ་ཡིན་ན། གལ་ཏེ་ཁྱེད་རང་སྐྱོ་བོ་ཡིན་ན། སྐྱོ་བོ་ཡིན་བསམ་ནས་དཔེ་མེད་སྡུག་བསྔལ་སྒོམ་ནས་མ་བསྡད་ལབ་རེད་འདི། གལ་ཏེ་ཁྱེད་རང་དབུལ་ཕོངས་ཤིག་ཡིན་ན་ཡང་སེམས་ཤུགས་མ་ཆག་པར་དཀའ་ངལ་ལ་གདོང་ལེན་བྱས་ནས་སོ། སེམས་ཤུགས་མ་ཆག་པར་དཀའ་ངལ་ལ་གདོང་ལེན་བྱས་ནས་ཕོ་ཁྱོ་གས། ཕོ་ཁྱོ་ག་རེད་ཟེར་ན་ང་ཚོ་བེད་སྤྱོད་གཏོང་ན་མི་ཕོ་ཁྱོ་ག་རེད་ཟེར་ན་ཕོ་ཡིན་ན་རབ་རེད། ཡག་ཤོས་རེད་ཟེར་གོ་རོ། ཕོ་ཁྱོ་གའི་བཟོ་ལྟ་བསྟན་ཐུབ་པ་དགོས་འདུག་ཏག་ཏག་ཡག་པོ་བྲིས་འདུག་སྟེ། བྱས་ཙང་གལ་ཏེ་ཁྱེད་རང་རང་ཉིད་ཁྱེད་རང་དབུལ་ཕོངས་ཤིག་ཡིན་པ་ཡིན་ན་སེམས་ཤུགས་མ་ཆག་པ་བྱས་ནས་ག་འདྲས་བསགས་དགོས་འདུག་ཚོང་རྒྱག་དགོས་འདུག་ག་འདྲས་རྒྱག་དགོས་འདུག་ལས་ཀ་བྱེད་དགོས་འདུག་ག་འདྲས་བྱས་ནས་གང་འདུག་ཐད་དཀའ་ངལ་དེ་དང་འདུག་སེམས་ཤུགས་མ་ཆག་པར་དཀའ་ངལ་ལ་གདོང་ལེན་བྱས་ནས་ཕོ་ཁྱོ་གའི་བཟོ་ལྟ་དེ། ཕོ་ཁྱོ་གའི་བཟོ་ལྟ་དེ་སྟེང་མི་ལ་བསྟན་དགོས་རེད། དངོས་གནས་དྲང་ཁོ་འཇོན་པོ་ཡོད་རེད། སྔོན་མ་ཁོ་སྐྱོ་པོ་ཞེ་པོ་ཡོད་རེད། དངོས་གནས་ཁོ་སྡུག་དཀའ་ངལ་སྐྱོ། དེང་སང་ཁོའི་ཁྱིམ་ཚང་དཔལ་འབྱོར་ཁྲག་ཁྲག་ཡོད་རེད་ཟེར་གི་ཕོ་ཁྱོ་གའི་བཟོ་ལྟ་སྟོན་དགོས་རེད་ལབ་རེད། དེ་མ་གཏོགས་མེད་པ་དེ་མེད་བསམ་སེམས་ཁུང་ནས་ཡོད་པ་དེ་ཟ་ང་སྐྱོ་པོ་ཡིན་བསམ་མི་གཞན་པ་ལག་པ་བརྐྱངས་བསྡད་ཏག་ཏག་བསྡད་ཀྱི་མ་རེད་ལབ་རེད། ཁྱེད་རང་གི་ཕོ་ཁྱོ་གའི་བཟོ་ལྟ་དེ་སྟོན་དགོས་རེད་ལབ་རེད། ད་མཐའ་མ་དེ་རེད། ནོར་ཡོད་མེད་བོར་མི་ཚོ་ཀུན་གྱིས་ཤེས་ཟེར། ཁྱེད་རང་གལ་ཏེ་ཁྱེད་རང་ལ་རྒྱུ་ནོར་གང་འཚམ་ཡོད་བཞིན་དུ། རྒྱུ་ནོར་ག་ལ་གང་འཚམ་ཡོད་བཞིན་དུ་མེད་བོར་བཟུང་ན་ཀུན་གྱིས་ཤེས་པར་འགྱུར་བས་གཟབ་དགོས་ལབ་པ། ད་ཁྱེད་རང་དཔེར་ན་ཁྱེད་རང་ལ་ཅི་རྒྱུ་ནོར་གང་འཚམ་ཡོད་པ་ཡིན་ན་ཁྱོད་མིའི་སྤྱི་ཚོགས་ནང་བསྡད་ཀྱི་རེད་བ་ཟེར་ལ། མིའི་སྤྱི་ཚོགས་ནང་བསྡད་པའི་སྐབས་ལ་མིའི་སྤྱི་ཚོགས་ཀྱིས་ཁྱེད་རང་གི་གནས་སྟངས་ཚང་མ་ཤེས་ཀྱི་རེད་བ། གལ་ཏེ་ཁྱེད་རང་ལ་རྒྱུ་ནོར་ག་ལ་གང་འཚམ་ཡོད་བཞིན་དུ་ད་དུང་མེད་བོར་གྱི་མེད་མདོག་མདོག་བྱས་པ་ཡིན་ན་བྱེད་རྒྱུ་བ་མ་རྫུན་མ་ཆགས་མི། ཁྱེད་རང་ལ་རྒྱུ་ནོར་གང་ཡོད་པ་དེ་ཡོད་མེད་དེ་སྤྱི་ཚོགས་ནང་གི་མི་གིས་ཤེས་ཀྱི་རེད། རྒྱུ་མཚན་དེ་ལ་ནི་དེ་ནི་རྫུན་མ་འཁྲབ་རྒྱུ་བ་མ་རེད་ལབ་རེད། འོ་འདི་བར་དུ་དེ་རིང་གི་ཤོ་ལོ་ཀ་གཉིས་པ་དེ་ཚར་བ་བྱས། ད་དེ་རིང་གི་ཤོ་ལོ་ཀ་གསུམ་པ་ཡང་ན་ཤོ་ལོ་ཀ་གྲངས་བརྩི་བ་ཡིན་ན་འདི་25་པ་དེ། གདོང་པ། ད་ཡང་འདི་ལག་པ་མི་གཙང་བ་སང་ག་རང་རྐུན་མ་ཡིན་པ། ལག་པ་གཙང་མ་ཡོད་མ་ཟད་རྐུན་མ། ལག་པ་དྲེག་པ་འགྲོ་བའི་ནག་པོ་ལ་སོགས་པ་ཚོར་དགོས་པའི་སྐད་ཆ་མ་རེད་བ། ལག་པ་གཙང་མ་ཡོད་མ་ཟད་རྐུན་མ་ཟེར། ད་འདི་གདོང་པ་ཁྲག་མེད་པ་ཟེར་འདུག་གང་ལ། གདོང་པ་ཁྲག་མེད་པ་ཟེར་ངོ་ཚ་མེད་པ། ངོ་ཚ་མི་ཤེས་མེད་གདོང་དང་ཁྲག་མེད་པ་ལ་འདུག་དངོས་གནས་བྱས་འདུག་དེ་ཡག་པོ་ཞིག་འདུག་དཔེར་ན་ང་ཚོ་ངོ་ཚ་བོ་བྱུང་སོང་གདོང་པ་དམར་པོ་ཆགས་འགྲོ་འདུག་ད་ངོ་ཚ་མེད་དུས་གདོང་པ་དམར་གདོང་པ་འགྱུར་ཁུག་ཁོང་མི་འདུག་བ། ཅེས་གདོང་པ་ལ་ཁྲག་ཡོད། ཁོའི་གདོང་པ་ལ་ཁྲག་ཡོད་མ་ཟེར། ངོ་ཚ་ཡོད་མ་ཟེར། བོད་པའི་ཚིག་ཡག་པོ་འདུག་ཁོ་ལག་པ་གཙང་མ་ཡོད་མ་ཟེར་བའི་སྐབས་ལ་རྐུན་མ་རྐུ་རེད་ཟེར་བ་རེད། ཁོ་སྣ་ཐུང་ཐུང་རེད་ཟེར་ན་ཁོ་ཁོང་ཁྲོ་ཟ་ཆོག་ཆོག་ཡོད་རེད་ཟེར་བ་རེད། ཁོ་འདུག་མི་དེ་ལ་གདོང་པ་ལ་ཁྲག་ཡོད། མི་དེ་གདོང་པ་ལ་ཁྲག་ཡོད་མ་ཟེར། ངོ་ཁྲག་མེད་པའི་སྐད་ཆ་མ། ཁྲག་མེད་ན་མི་ཤི་འགྲོ་གི་རེད། གདོང་པ་ཁྲག་མེད་ཟེར་ངོ་ལ་ཁོང་ངོ་ཚ་ཚིག་སྙན་པོ་འདུག་བ། མི་དེ་གདོང་པ་ལ་ཁྲག་ཡོད་མ་ཟེར་སྙན་ངག་རྒྱབ་བཤད་རེད་བ། གདོང་པ་ཁྲག་མེད། གཉེན་ཟེར་གཉེན་སྤུན་ཡིན་པ། རེ་བ་ལས་རེ་བ་བྱེད་པ་ལས་ལབ་རེད། ངོ་ཚ་ཁྲེལ་ཡོད། ད་ན་ནིང་ཡོད་བ་ཕ་གི་ནང་ལ། ད་དོ་སྣང་བྱེད་ཡོད་ནས་མེད་ན་བཤེས་པའི་སྤྲིངས་ཡིག་ན། ང་ཚོ་མ་ད་ཕག་ན་བདུན་གྱི་ནང་ངོ་ཚ་ཤེས་པའི་ཁྲེལ་ཡོད་པ། ངོ་ཚ་ཤེས་པ་ད་ངེས་པར་ངེས་པ་ཅན་འདི་གཉིས་ཀྱི་ཁྱད་པར་དེ་ངེས་པར་དུ་ཤེས་བྱ་དེ་ནི། ངོ་ཚ་ཤེས་པའི་ཟེར་བའི་སྒང་ལ་རང་རྒྱུ་མཚན་དུ་བྱས་ནས། རང་རྒྱུ་མཚན་ལ་བཀོད་ནས། རང་རྒྱུ་མཚན་ལ་བཞག་ནས། གལ་ཏེ་ང་ཐ་མག་བཏུང་ན། གལ་ཏེ་ང་རྐུན་མ་བརྐུས་ན། ང་ངའི་སློབ་ཕྲུག་ལ་ངོ་ཚ་གི་རེད། ང་ངའི་ཁྱིམ་ཚང་ངའི་སྤུ་གུ་སློབ་ཕྲུག་ལ་ངོ་ཚ། ང་ངའི་འཛིན་གྲོགས་ལ་ངོ་ཚ་གི་རེད། ང་མི་ལ་ངོ་ཚ། རང་རྒྱུ་མཚན་ལ་བཞག་ནས་སྤྱོད་པ་ངན་པ་མ་བྱེད་པ་དེ་ངོ་ཚ་ཤེས་པ་ལབ། ཧ་སོ་ཨོའི་ངོ་ཚ་ཤེས་པ་ཟེར་བའི་སྒང་ལ་རང་རྒྱུ་མཚན་ལ་བཞག་ནས། ངས་དེ་འདྲའི་སྤྱོད་པ་ངན་པ་བྱས་པ་ང་སྤྱི་ཚོགས་ནང་ལ་ངོ་ཚ་གི་རེད་ཟེར་ཆོག་ད་ངོ་ཚ་ཤེས་པ་ལབ་རེད། ཁྲེལ་ཡོད་པ་ཟེར་བའི་སྐབས་ལ། གལ་ཏེ་ངས་སྤྱོད་པ་སྡུག་ཅག་བྱས་པ་ཡིན་ན། ངའི་ཕ་མ། ངའི་སྤུན་ཀྱག་ངའི་ཕ་ཡུལ་གཅིག་པའི་མི་ཚང་མ་ངོ་ཚ་གི་རེད་ཟེར། གཞན་རྒྱུ་མཚན་ལ་ཨོ་དེ་འདྲས་བྱེད་ཀྱི་མེད། ངའི་ཕ་མ་ངོ་ཚ་གི་རེད། ངའི་སྤུན་ཀྱག་ངོ་ཚ་གི་རེད་ཟེར་ཆོག་ཨོ་རང་གཞན་རྒྱུ་མཚན་ལ་བཞག་ནས་སྐྱག་རྫུན་མ་བཤད་པ་དང་རྐུན་མ་མ་རྐུ་བ་དང་ཉེས་པ་མ་བྱེད་པ་དེ་ཨོ་ག་ས་ཁྲེལ་ཡོད་པ་རེད། ད་ཧ་གོ་སོང་མ་སོང་། ངོ་ཚ་ཤེས་པ་ཟེར་རང་རྒྱུ་མཚན་ལ་བཀོད་ནས་ལས་ཀ་སྡུག་དྲགས་མ་བྱེད་པ་དེ་ལ་ངོ་ཚ་ཤེས་པ་བྱེད། ཁྲེལ་ཡོད་པ་ཟེར་ན་རང་གཞན་རྒྱུ་མཚན་ལ་བཀོད་ནས། ངའི་ཕ་མ། ང་སྤྱོད་པ་ངན་པ། ངའི་ཕ་མ་ངོ་ཚ་གི་རེད། ངའི་སྤུན་ཀྱག་ངོ་ཚ་གི་རེད། ངའི་ག་ཟེར་ཤ་ཁྲག་གཅིག་པའི་བོད་རིགས་ངོ་ཚ་གི་རེད་ཟེར་རྒྱུར། འོ་དེ་ངོ་ཚ་ཤེས་པ་ཁྲེལ་ཡོད་པ་ཟེར་ལབ་རེད། ཁྲེལ་ཡོད། ངོ་ཚ་ཁྲེལ་ཡོད་ཤེས་པའི་དགྲ་བོ་དགའ། བློ་གཏད་ད་མང་པོ་བློ་གཏད་ཡིད་ཆེས་ཡིན་པ། བ་ལ་ད་ལ་ན་ལོ་གོ་ད་ན་དུ་བློ་གཏད་ཟེར་དུས་ང་ལ་ཡིད་ཆེས་ཡིན་པ། ན་རོ་རྒྱབ་ན་འགྲིག་འདུག་མ་རྒྱབ་ན་བློ་གཏད། མི་ཐུབ་སྤུན་སྤུན་མཆེད། བཟའ་ཚང་ནི་བཟའ་ཚང་རེད། བཟའ་ཟླ་དཔེར་ན་ཁྱོ་ག་དང་སྐྱེ་དམན་གཉིས་ལ་བཟའ་ཚང་ཟེར་བཟའ་ཟླ་ཟེར་གྱི་ཡོད་ར། གསང་ཐུབ་གསང་བ་ཉར་ཐུབ་མཁན། བློ་ལྡན་བློ་དང་ལྡན་པའི་གྲོགས་པོ། གྲོགས་ཟེར་ན་གྲོགས་པོ། གྲོང་པ་ཟེར་ན་ཁྱིམ་མཚེས། གྲོང་པ་ཟེར་ན་ཁྱིམ་མཚེས། ཁྱིམ་མཚེས་ཁ་ཡི་ད་ཁྱ་གུ་ཁྱིམ་མ་ཁྱིམ་མོ་ཚ་འབྲིང་པོ་ཚེ་ས་ཚེ། ད་ལོག་འགྲེལ་ཤིག་རྒྱག་ཡིན་ད། གདོང་པ་ཁྲག་མེད་གཉེན་ལ་རེ་བ་ལས། ངོ་ཚ་ཁྲེལ་ཡོད་ཤེས་པའི་དགྲ་བོ་དགའ། བློ་གཏད་མི་ཐུབ་སྤུན་དང་བཟའ་ཚང་ལས། གསང་ཐུབ་བློ་ལྡན་གྲོགས་དང་གྲོང་པ་བཟང་ཞེས་པའི་འགྲེལ་བཤད་ནི། གདོང་པ་ཁྲག་མེད་པ་སྟེ། གདོང་ཁྲག་མེད་པ་སྟེ་ཟེར་ན་དེ་ཤེས་ཀྱི་མེད་ན་ཡོ་འགྲེལ་བཤད་རྒྱབ་ཀྱི། ངོ་ཚ་མེད་པའི་རང་གི་གཉེན་ལ་རེ་བ་བྱེད་པ་ལས། རེ་བ་བྱེད་པ་ལས་ངོ་ཚ་ཤེས་པ་དང་ཁྲེལ་ཡོད་པའི་དགྲ་བོ་དགའ་དེ་ཡག་པའོ་སོ། དགྲ་བོ་དགའ་དེ་ཡག་པའོ་སོ། ད་ངོ་ཚ་ཤེས་པ་ཐར་འགྲེལ་བཤད་རྒྱག་ཚར་ཡིན་པ། གདོང་ཁ་ཁྲག་མེད་པའི་གི་རང་དང་གཉེན་དང་སྤུན་ལས་རེ་བ་བྱེད་པ་ལས་ངོ་ཚ་ཤེས་མཁན། ངོ་ཚ་ཤེས་པ་དང་ཁྲེལ་ཡོད་པའི་གི་རང་གི་ནམ་རྒྱུན་རང་མི་དགའ་མཁན་གྱི་དགྲ་བོ་ཟེར་དུས་ང་རང་ཡིན་གཅིག་མིན་སྲོག་ལ་གསོད་མཁན་ཡིན་པའི་སྐད་ཆ་མ་རེད། ཁྱོད་རང་ལ་མ་དགའ་མཁན་དེ་འདྲ་དགྲ་བོ་ཆགས་འགྲིག་འདུག་མ་དགའ་བའི་ངོ་ཚ་ཡོད་པ་དང་ཁྲེལ་ཡོད། ཁྱེད་རང་ལ་ད་སྤྱི་བཏང་ཁྱེད་རང་ལ་ད་ཁོ་མ་དགའ་བ་ཆགས་ཡོད་དེ། ཡིན་ན་ཡང་ཁོ་ལ་ངོ་ཚ་ཤེས་པ་ཁྲེལ་ཡོད་པའི་རྒྱུ་མཚན་དེ་ནི་འོ་དེ་དགྲ་བོ་དགའ་དེ་ཡག་གི་རེད་ཟེར་ལབ་རེད། གདོང་པ་ཁྲག་མེད་གཉེན་ལ་རེ་བ་ལས། ངོ་ཚ་ཁྲེལ་ཡོད་ཤེས་པའི་དགྲ་བོ་དགའ། ཚིག་ང་གཉིས་འགྲིག་གི་ས་རེད། ག་ས། འདུ་བ་དེ་དགའ་ས། བློ་བཀལ་མི་ཐུབ་པའི། བློ་བཀལ་མི་ཐུབ་པའི། བློ་བཀལ་མི་ཐུབ་པའི་སྤུན་མཆེད་དང་། སྤུན་མཆེད་དང་བཟའ་ཚང་ལས། ཨོ་ཡིད་ཆེས་མེད་པའི་གི་བློ་བཀལ་མི་ཐུབ་པའི་གི་སྤུན་དང་བཟའ་ཚང་། སྤུན་མཆེད་དང་བཟའ་ཚང་ལས། བཟའ་ཚང་ལས། གསང་བ་དེ། གསང་བ་ཉར་ཐུབ་པའི། གསང་བ་ཉར་ཐུབ་པའི་དེ་བློ་གཏོད་ཡིད་ཆེས་མེད་པའི་གི་སྤུན་དང་བཟའ། སྤུན་མཆེད་དང་བཟའ་ཚང་ལས། གསང་བ་ཉར་ཐུབ་པའི། གསང་བ་ཉར་ཐུབ་པའི། གསང་བ་ཉར་ཐུབ་པའི་བློ་དང་ལྡན་པའི་དོ། གསང་བ་ཉར་ཐུབ་པའི་བློ་དང་ལྡན་པའི་གྲོགས་པོ་དང་། བློ་དང་ལྡན་པའི། གསང་བ་ཉར་ཐུབ་པའི་གི་བློ་ལྡན་པའི་གྲོགས་པོ་དང་། ཁྱིམ་མཚེས། ཁྱིམ་མཚེས་དགའ་བ། ཁྱིམ་མཚེས་དགའ། ཁྱིམ་མཚེས་བཟང་བ། ཁྱིམ་མཚེས་བཟང་བའམ། བཟང་བའམ་ཟེར་ན་དགའ་ཞེས་པའི་དོན་ཡིན་ནོ་ཟེར་བ་ད། བློ་དང་ཡིད་ཆེས་མི་ཐུབ་པའི་གི་སྤུན་དང་བཟའ་ཚང་ལས་གསང་བ་ཉར་ཐུབ་མཁན་བློ་དང་ལྡན་པའི་བསམ་བློ་བཏང་ཡོད་མཁན་གྱི་གྲོགས་པོ་དང་། བློ་དང་ལྡན་པའི་གསང་བ་ཉར་ཐུབ་མཁན་གྱི་རང་གི་གྲོགས་མཆོག་དང་། གྲོང་པ་ཁྱིམ་མཚེས། གྲོང་པ་ཁྱིམ་མཚེས་བཟང་ཟེར་ན་ཡག་གི་རེད་ལབ་རེད། འོ་འདི་བར་དུ་ང་ཚོ་མ་སོང་ནས་ཚིགས་བཅད་གསུམ་གྱི་འགྲེལ་བཤད་དེ་ལེགས་པར་གྲུབ་པ་བྱས། ད་དེ་གཞུག་དེ་ལ་ད་དུང་ལུགས་ཟུང་བསླབ་བྱ་ག་ཚོད་ཡོད་ཟེར་ན་ནི་ཚན་པ་གཅིག་ལྷག་ད་དུང་ཁ་ཤས་ངས་བྲིས་མེད། གལ་ཏེ་ཡང་ཁྱེད་རང་ཚོ་འགྲེལ་བཤད་རྒྱག་ཡག་ལ། འགྲེལ་བཤད་རྒྱག་ཡག་དེ་དེ་ཚོ་ཉོབ་ཀྱི་ཡོད་པ་ཡིན་ན། ངས་ཡང་འགྲེལ་བཤད་མ་བྲིས་བྱས་ནས་ཐད་ཀར་ཕ་གི་ནང་ལ་ཚིགས་བཅད་ཁོ་རང་འགྲེལ་བཤད་རྒྱག་བཞག་གི་རེད་ད། ཡང་དེ་ད་ལྟ་ཁྱེད་ཚོ་ཁ་ཤས་ཅིག་ཉོབ་སྣང་བྱེད་ཀྱི་འདུག་འགྲེལ་བཤད། ངས་ནི་ཁྱེད་རང་ཚོ་གཟབ་གཟབ་བྱས་ནས་མ་གི་ཚིགས་བཅད་དེ་བྲིས། དེ་ནི་ཕར་འགྲེལ་བཤད་བྲིས་དགོས། ཡང་ཁ་ཤས་ཉོབ་སྣང་བྱེད་དགོས་དབང་དུ་བཏང་སོང་ན། ཡང་སྐབས་སྐབས་ངའི་བསམ་པ་ལ་ད་ཚན་པ་གཉིས་པ་དེ། སྡེ་ཚན་གཉིས་པ་དེ་ཤོ་ལོ་ཀ་རེ་རེ་བྱས་ནས་འགྲེལ་བཤད་མི་དགོས་བྱས། ཤོ་ལོ་ཀ་རང་འགྲེལ་བཤད་བརྒྱབ་ན་བསམ་གྱི་འདུག་འདི་ཁྱེད་རང་ཚོ་ཡང་བྱས་ལ་ང་ལ་ལན་བཏང་རོགས་གནང་། དེ་ཚང་མ་ལ་འཚམས་འདྲི་ཡོད། ཚང་མ་ཉན་མཁན་ཚང་མ་ལ་འཚམས་འདྲི་ཡོད། ད་ད་ལྟ་ངས་འདི་ཁྱེད་རང་ཚོ་ཁ་སང་ཡིག་ཚད་མ་བཏང་མཁན། འཛིན་རྒྱུགས་གསུམ་པ་མ་བཏང་མཁན་གྱི་སློབ་ཕྲུག་ཚང་མ་གི་མིང་པ་ལ་ཀློག་གི་ཡིན། ག་རེ་བྱས་ནས་ཡིག་ཚད་བཏང་ཡོད་མ་རེད་པས། དེ་རྒྱུ་མཚན་ང་ལ་རྒྱུ་མཚན་ཡང་དག་ཁྱོད་གསུང་རོགས་གནང་གསུང་ཡིན། དེ་ཚང་མ་ལ་འཚམས་འདྲི་ཡོད།